ཤེས་ན་ང་ཚོ་ཨ་ནི་བོད་ཡིག་དེ་ཡག་པོ་ཡོང་གི་མ་རེད། ང་ཚོ་ཡག་པོ་ཀློག་ཤེས་ན་ཨ་ནི་བོད་ཡིག་དེ་གཞི་ནས་ཧ་གོ་ཡ་ཅིག་ཆགས་ཀྱི་རེད། ལོ། ལགས་སོ། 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 ད་དེ་རིང་ངའི་དང་པོ་སུས་ཀློག་ག་ང་། ཨོ་ཡ་ཡ། བསྟན་འཛིན་ཤེས་རབ་ཡིན་ད། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་ཤེས་རབ་ལགས། རྒན་ལགས་ད་མཐོང་མི་འདུག་མཐོང་མི་འདུག་མཐོང་མི་འདུག་ད་ཡིན་ན། ཡ་ཡ་ཡ། ད་ངས་མཐོང་བ་བཟོ་དགོས་ལོ། རྗེས་འགྲོ་ད་རྟག་པ་རིགས་ཏེ། ད་མཐོང་གི་འདུག་ཨ། ད་མཐོང་གི་འདུག་རྒན་ལགས། ད་མཐོང་གི་འདུག་ཡ། ད་མཐོང་གི་འདུག་མཐོང་གི་འདུག་ཡ། བསྟན་འཛིན་ཤེས་རབ་ལགས། ཉིན་ཞིག་མེ་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་ར་ག་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། དཔེ་ཡག་པོ་ཀློག་འདུག་ཐུགས་རྗེ་ཆེ། དེ་ནས་མར་ཀློག་དང་། སྐབས་དེར་ར་གས་ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་མཉམ་དུ་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་འཛིན་རྒྱུའི་ཐབས་ཤེས་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩིའི་རོ་བཅུད་ལེན་རྒྱུར་བྲེལ་བའི་ངང་ནས་བསྡད་ཡོད། གླང་ཕྲུག་ར་གས་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་རང་ཏཱ་ལའི་འབྲས་བུ་ལ་དགའ་བོ་ཡོད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་། ཞེས་གཞས་གཏོང་གིན་བསྡད། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་ར་གའི་སྣ་བུག་ནང་འཛུལ་བ་རེད། གླང་ཕྲུག་ར་གས་ཕོ་བརྒྱབ་ནས་ཏཱ་ལའི་འབྲས་བུ་བཏོན་རྒྱུའི་ཐབས་ཤེས་ལན་མང་བྱས་ཀྱང་བཏོན་མ་ཐུབ་པར། བརྟེན་གླང་ཕྲུག་གིས་ཕྱེ་མ་ལེབ་ལ། ད་ང་ཁྱོད་ག་འདྲ་མཐོང་གི་རེད། ཅེས་སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ་མི་ལི་ཡིས་ར་ག་གླང་ཆེན་རྩི་ཤིང་ཞིག་གི་འགྲམ་དུ་ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ་གྲིབ་མ་སྣོམ་དུ་བཅུག་པ་རེད། མེ་ཏོག་གི་ཟེའུ་འབྲུའི་གྲིབ་མ་སྣོམ་པའི་རྗེས་གླང་ཕྲུག་ར་ག་ཧབ་འགྲེ་བརྒྱབ་སྟེ། ཨ་ཨ། ཁྱེད་ཞེས་ཏཱ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། དེ་ནས་སླར་ཡང་གླང་ཕྲུག་ར་ག་དགའ་པོའི་ངང་ནས་ཏཱ་ལའི་འབྲས་བུ་གཡོ་འགུལ་བྱས་པ་ན། ཕྱེ་མ་ལེབ་མི་ལི་ཡིས་ར་ག་ཁྱེད་རང་ག་དུས་ཡིན་ཡང་སྡོད། ཁྱེད་ལ་ལས་ཀ་ཅིག་བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་གཏོང་། དེ་མ་ཡིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་སྒྲུག་ཅེས་སྨྲས་པ་རེད། གླང་ཕྲུག་ར་གས་ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད་ཅེས་བཤད། དེ་ནས་ཁོ་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ཤེས་རབ་ལགས། འགྲེལ་བཤད་ཐུང་ཐུང་ཅིག་རྒྱབ་དང་། ཉིན་ཞིག་ལ་ནི་ཉི་མ་གཅིག་མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་ར་ག་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་ཡོད་རེད། ལྡུམ་ར་ཟེར་ན་ག་རེ་ཟེར་བ་རེད། བསྟན་འཛིན་ཤེས་རབ་ལགས། ལྡུམ་ར་ཟེར་ན་ག་ལ་ཡོད་རེད། ང་དེ་ག་ ལྡུམ་ར་རེད་ད། ལྡུམ་ར། ལགས་སོ། ལྡུམ་ར། ལྡུམ་ར་ཟེར་ན་མིས་བཟོས་བཞག་རྒྱུ་རེད་བ། ཨ་ནི་མེ་ཏོག་མང་པོ་དེ་འདྲས་ཅིག་ཅིག་མིས་ཨ་ནི་བཟོས་བཞག་རྒྱུ་དེ་འདྲས་ལ་ལྡུམ་ར་ཟེར་བ་རེད། ལགས་སོ། ཡང་མིན་ན་མེ་ཏོག་དང་རྩི་ཤིང་དང་དེ་འདྲས་འདྲ་མི་འདྲ་ད་ཆེན་པོ་དེ་འདྲས་བཟོས་བཞག་རྒྱུ་དེ་འདྲས་ལ་ལྡུམ་ར་ཟེར་བ་རེད། ལགས་སོ། ལོ་ཐང་ཆེན་པོ་དེ་འདྲས་བཟོས་བཞག་རྒྱུ་ལ་ལྡུམ་ར་ཟེར་བ་རེད། མིས་བཟོས་བཞག་རྒྱུ་དེ་ལ། ལགས་སོ། དེ་མ་གཏོགས་ཀྱི་དེ་ག་ཟེར་ཡང་སོ་སོ་སྐྱེས་བསྡད་རྒྱུ་དེ་མིས་མ་བཟོས་པ་དེ་ལ་ལྡུམ་ར་ཟེར་དགོས་མ་རེད་ད། ཨོ་ལགས་སོ། ཡ། འདི་ནས་མར་འགྲེལ་བཤད་རྒྱབ་ད། དེ་ནས་དགེ་ར་གི་ཏ་ལི། དེ་ནས་གླང་ཆུང་དེ་དང་པོ་ཤིང་སྡོང་གཅིག་མཐོང་ནས། ཁྱོད་ག་འདྲས་སེ་མཐོང་འདུག་སྐབས་དེར། སྐབས་དེར་ར་གི་ཏ་ལི་དང་པོ་ཏ་ལི་གི་ཤིང་སྡོང་གཅིག་མཐོང་ནས། ཨ་ནི་ཁོ་དེ་ག་ལི་ཤིང་སྡོང་དེ་འགུལ་སྐྱོད་བཏང་བ། ཨ་ནི་ཏ་ལི་འབྲས་བུ་ས་ག་ཟ་བ། ཏ་ལི་འབྲས་བུ་ཟེར་དུས་ག་རེ་ཟེར་རེད། ཏ་ལི་འབྲས་བུ་ཟེར་ན་ཀོ་ཀོ་ནཊ། ད་ས་ལ་ཟགས་པ་དེ་ཚོ་ཁོ་རང་གི་འཇུ་ཡག་གི་ཐབས་ཤེས་བཏང་གི་འདུག་ཨ། ཡ་དཔེ་ཡག་པོ་རྒྱག་གི་འདུག་ཐུགས་རྗེ་ཆེ། དེ་ནས། དེ་ནས། དེ་དང་ཆུ་ཚན་ཕྱི་མ་སླེབས་ཀྱང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩིའི་རོ་བཅུད། དེ་ནས་ཕྱི་མ་སླེབས། ལྡུམ་རའི་ནང་ལ་མེ་ཏོག་སྦྲང་རྩིའི་བཅུད་ལེན་རྒྱུ་བྲལ་བའི་ངང་ནས་བསྡད་ཡོད། གླང་ཆུང་ར་གི་ཏ་ལི་འབྲས་བུ། ཏ་ལི་འབྲས་བུ། ཏ་ལི། ཨ་ནི་གླང་ཆེན་ཏ་ལི་འབྲས་བུ། ཏ་ལི་འབྲས་བུ་ཞེས་བཏང་ནས་ཨ་ནི་ཁོ་ཏ་ལི་འབྲས་བུ་ཅིག་ཟ་ནས་བྱས་རེད། ཡ་དཔེ་ཡག་པོ་རྒྱག་གི་འདུག་ཐུགས་རྗེ་ཆེ། ཡ། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ། གློ་བུར་དུ་ཏ་ལི་འབྲས་བུ་ཞིག་གླང་ཕྲུག་ར་གི། གླང་ཕྲུག་ར་གི་ཕུ་བརྒྱབ་ནས་ཨ་ནི་གླང་ཕྲུག་གི་རེ་ནང་སྣ་ཁུག་ནང་ ར་གི་སྣ་ཁུག་ནང་ལ་ཡ་ཀོ་ཀོ་ནཊ་ཅིག་འཛུལ་རེད། གློ་བུར་ཟེར་དུས་ཧོབ་ཙི་ཀ་ནི་མ་ཟག་ནས་ཁོ་འཛུལ་སོང་སྣ་ཁུག་ནང་ད་དེ། ཁོ་ཕུ་བརྒྱབ་ནས་སྣ་ཁུག་ནང་ཕུ་བརྒྱབ་ནས། ཨ་ནི་ག་ལ་གི་ཤུགས་ཚང་མ་ནང་དུ་ག་ལ་གི་ཆུ་འཐུང་མི་འདུག་ལབ་ནས། མ་གཏོང་ཡག་ཅིག་ཐབས་ཤེས་བྱས་ན། གཏོང་མ་ཐུབ་རེད་ཟེར་ནི་ཁོ་གིས་ད་ང་ཆུ་ག་འདྲས་སེ་འཐུང་དགོས་རེད་ཟེར་སྐད་ཆ་ཅིག་སྐད་རྒྱབ་རེད། ཡ། དེ་ནས་ཕྱེ་མ་ལེབ་མེ་ལི་ཡི་ར་ག་ཨ་ནི་ཕྱེ་མ་ལེབ་མེ་ལི་ཡི་གཅིག་ར་ག་གླང་ཆེན་རྩི་ཤིང་ཞིག་ཨ་ནི་ཕྱེ་མ་ལེབ་དང་གླང་ཆེན་ཤིང་ག་ལ་གི་རེ་འཐུང་ནས་ཤིང་མང་པོ་འཐུང་ནས་ཨ་ནི་མེ་ཏོག་སེར་པོ་མང་པོ་འཐུང་ནས་ཨ་ནི་དེ་ག་གྲོ་མ་ནུང་བ་གླང་ཆེན་དེ་གྲོ་མ། ཨོ་ཁྲིད་རེད། མེ་ཏོག་གི་ཟེ་འབྲུ་དྲི་མ་སྣོམ་པའི་ཨ་ནི་གླང་ཆེན་མེ་ཏོག་གི་དྲི་མ་སྣོམ་ནས་ཨ་ནི་ཁོ་ཧ་ཆི་ལ་ནི་ཨ་ནི་ག་ལ་གི་རེ་ཏ་ལི་འབྲས་བུ་ས་ག་ཟ་བ། མཉམ་མཐོང་རེད། ཧབ་སྦྲིད་ཅིག་ཧ་ཆི་ཧབ་སྦྲིད་རྒྱབ་དུས་འདི་འདི་མཐོང་འོང་ད་འདི་ནི་མ། ཨ་ཡ། དེ་ནས་སླར་ཡང་གླང་ཕྲུག་ར་ག་དགའ་པོ་ངང་ནས་ཏ་ལི་འབྲས་བུ་གཡུག་ཨ་ནི་ཁོ་ཝང་ཇ་ག་ལ་གི་ཏ་ལི་འབྲས་བུ་ཤིང་སྡོང་ཅིག་འཐུང་ནས་ཨ་ནི་དེ་འགུལ་སྐྱོད་བཏང་བ། ཨ་ཡ་དཔེ་ཡག་པོ། ཨ་ནི། ཕྱེ་མ་ལེབ། ཨ་ནི་ཁོ་གླང་ཆེན་ཡར་བསྡད་ལ་ནི། ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་ལས་ཀ་ཅི་ཞིག་དགོས། ཡང་ན་ཁྱེད་རང་ཤིང་སྡོང་ གཡུག་དགོས་དུས་ཨ་ནི་ཁོ་ཡིན་ནས་ཨ་ནི་དེ་ག་ལ་གི་རེད། ཤིན་ཏུ་ག་ལ་གི་རེད། ག་ལ་གི་རེད། ཁྱེད་རང་ག་དུས་ཡང་ལས་ཀ་ཅིག་བྱེད་དགོས་རེད། ཡང་མིན་ན་ཁྱོད་རང་ཤིང་སྡོང་གཡོ་འགུལ་གཏང་དགོས་རེད། དེ་མ་ཡིན་ན་དེ་བྱེད་དགོས་མིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་སྣ་དྲུག་དེ་ལ་ནི་ཚེར་མ་རྣོན་པོ་ཕྲེང་བ། ཨ་ནི་ཅེས་སྨྲས་པ་རེད། ཨ་ནི་འདི་ཟའོ། གནམ་གྲུ་ར་གི་ཧོ་ཡ་ཨ་ནི་འདི་ཡུ་མ་ཅིག་བྱེད་དགོས་ལེ། དེ་ནས་ཁོ་ས་ལ་ཟགས་པས། ཨ་ནི་ཁོ་དེ་ལ་ག་ལ་གི་རེད། ཏཱ་ལའི་འབྲས་བུ་ཚང་མ་ས་ག་ལ་ཟགས་ཡོད་རེད། ཨོ་ཡ་ཡ། དཔེ་ཡག་པོ་བྱས་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་ཚོ་ངས་ད་རྐུབ་བཀྱག་ཡག་པོ་ཅིག་བཟོ་གི་ཡིན་ད། མི་རེ་རེར་རྐུབ་བཀྱག་རེ་རེ་སྤྲད་ཀྱི་ཡིན་ད། ཡ། ཚང་མ་རྐུབ་བཀྱག་གི་བསྡད་སོང་ཨ། ཡ། ཚང་མ་ང་ཚོ་གི་བརྙན་འདི་ཡར་ཁ་ཕྱེ་ཡ། ཚང་མ་བརྙན་ཁ་ཕྱེ་རོགས་བྱེད། བརྙན་ཁ་ཕྱེ་རོགས་བྱེད། བདེ་ཆེན་མཚོ་ལ་བརྙན་ཁ་ཕྱེ་རོགས་བྱེད། བསྟན་འཛིན་རྣམ་གྲོལ་ལ་བརྙན་ཁ་ཕྱེ་རོགས་བྱེད། ཨ་ཡ། ཐུགས་རྗེ་ཆེ་ལོ། ཁྱོད་ཚོ་ཐུགས་རྗེ་ཆེ་ཟེར་ལ། ད་ང་ཚོ་འཛིན་གྲྭ་ཚོགས་དེ་རེད་བ། འོ་དེ་འདི་ཡག་པོ་འདུག་ཨ་ཡ། ད་ཁྱོད་ཚོ་ཡག་པོ་ཅིག་ངས་དང་པོ་ཅིག་ཉན་རོགས་བྱེད་རེད་བ། ད་ངས་ཅིག་ཀློག་གི་ཡིན། ཀློག་ཨ་ནི་ཡང་བསྐྱར་ངས་འགྲེལ་བཤད་ཅིག་རྒྱག་གི་ཡིན། ཨ་ནི་ཡང་ངས་ཕྲུ་གུ་གཅིག་ལ་ཡར་ཀློག་བཅུག་གི་ཡིན། ལགས་སོ། འོ་དེ་འདྲ་ཡིན་ད། ལགས་སོ། ད་ངས་ཀློག་གི་ཡིན་ད། ཉིན་ཞིག་མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་། ར་ཁ་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། སྐབས་དེར་ར་ཁས་ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་གཏོང་བ་དང་མཉམ་དུ། ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་འཛིན་རྒྱུའི་ཐབས་ཤེས་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩི་རོ་བཅུད་ལེན་རྒྱུར་བྲེལ་བའི་ངང་ནས་བསྡད་ཡོད། གླང་ཕྲུག་འགའ་རེས། ཏཱ་ལའི་འབྲས་བུ། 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 ང་རང་ཏཱ་ལའི་འབྲས་བུ་ལ་དགའ་པོ་ཡོད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཞེས་གཞས་གཏོང་གིན་བསྡད། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་ར་ཁའི་སྣ་བུག་ནང་འཛུལ་བ་རེད། གླང་ཕྲུག་འགའ་རེས་ཕུ་བརྒྱབ་ནས་ཏཱ་ལའི་འབྲས་བུ་གཏོང་རྒྱུའི་ཐབས་ཤེས་ལན་མང་བྱས་ཀྱང་གཏོང་མ་ཐུབ་པར་བརྟེན། གླང་ཕྲུག་གིས་ཕྱེ་མ་ལེབ་ལ། ད་ང་ཆུ་ག་འདྲ་བཏུང་དགོས་རེད་ཞེས་སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ་མི་ལི་ཡིས་ག་ར་གླང་ཆེན་རྩི་ཤིང་གི་འགྲམ་དུ་ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ་དྲི་མ་སྣོམ་དུ་བཅུག་པ་རེད། མེ་ཏོག་གི་ཟེའུ་འབྲུའི་དྲི་མ་སྣོམ་པའི་རྗེས། གླང་ཕྲུག་ཧབ་སྦྲིད་བརྒྱབ་སྟེ། ཨ་ཆི་ཞེས་ཏཱ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། དེ་ནས་སླར་ཡང་གླང་ཕྲུག་ག་ར་དགའ་བོའི་ངང་ནས་ཏཱ་ལའི་འབྲས་བུ་གཡོ་འགུལ་བྱས་པ་ན། ཕྱེ་མ་ལེབ་མི་ལི་ཡིས། ག་ར། ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་ལས་ཀ་གཅིག་བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་བཏང་། ད་དེ་མ་ཡིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་སྒྲུགས། ཅེས་སྨྲས་པ་རེད། གླང་ཕྲུག་ག་རས། ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད། ཅེས་བཤད། དེ་ནས་ཁོ་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། འོ་ད་སྒྲུང་དེ་ཀློག་ཚར་སོང་རེད་བ། ད་ངས་འགྲེལ་བཤད་ཅིག་རྒྱག་གི་ཡིན་ད། ཨ་ནི་ཚང་མས་གཟབ་གཟབ་ཞིག་ཉན་རོགས་བྱེད། ཨ་ནི་དེའི་རྗེས་ལ་ཡ་བུ་ཁ་ཤས་ལ་ཡ་ཀློག་བཅུག་གི་ཡིན། ད་ཉིན་ཞིག་ཟེར་དུས་ཉི་མ་གཅིག་ལ་ཡ། མི་ལི་ཞེས་པའི་ཨ་ནི་ཕྱེ་མ་ལེབ་ཅིག་ཡོད་རེད། ད་ཕྱེ་མ་ལེབ་དེའི་མིང་ལ་ཡ་མི་ལི་ཟེར་གི་རེད། ཨ་ནི་ག་ར་ཅེས་པའི་གླང་ཕྲུག་ཅིག་གླང་པོ་ཆེའི་ཕྲུ་གུ་ཅིག་ག་ར་ཟེར་དུས་གླང་པོ་ཆེའི་ཕྲུ་གུ་ཟེར་བ་རེད། གླང་ཕྲུག་ཅིག་ཨ་ནི་མིས་བཟོས་པའི་མི་དེ་ཚོ་གིས་བཟོས་པའི་ ཨ་ནི་རྩི་ཤིང་གི་ལྡུམ་རའི་ནང་ལ་ཡ་ཁོང་གཉིས་རྩེད་མོ་རྩེ་ཡི་བསྡད་ཡོད་རེད། སྐབས་དེར་ཟེར་དུས་དེ་འདྲའི་གི་རྩེད་མོ་རྩེ་བའི་གི་སྐབས་དེ་ལ་ཡ། གླང་ཕྲུག་ག་རེ་སྡོང་པོ་ཤིང་གི་སྡོང་པོ་དེ་ཨ་ནི་གཡོ་འགུལ་གཏོང་བ་དང་ཕར་འགུལ་ཚུར་འགུལ་བྱས་ནས་དེ་དང་མཉམ་དུ། ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་ཟེར་དུས་མར་ས་ལ་ཟགས་ཀྱོག་ཀོ་ཀོ་ནཊ་ཤ་ས་ལ་ཟགས་ཀྱོག་དེ་ཚོ་ཁོ་རང་གིས་འཇུ་ཡག་གི་ཐབས་ཤེས་བཏང་པ་རེད་ཟེར་བ་རེད། འོ་དེ་རེད། ད་འདི་འོག་ལ་ཡ་ཏཱ་ལའི་སྡོང་པོ་ཟེར་དུས་ལ་བེ་ཏ་ཟེར་དུས་ད་ང་ཚོ་ལོ། ངས་རྒན་ལགས་ཁྱེད་རང་གདོང་པ་མཐོང་གི་འདུག་ཁྱོད་ཀྱི་གདོང་པ་ཡ་གདོང་པ་མཐོང་གི་འདུག་ངའི་གདོང་པ་མཐོང་མི་འདུག་ཨ་མ་རང་མཐོང་ཨོ་ད་མཐོང་གི་འདུག་བ་ད་མཐོང་། ཨོ་ལ། དེ་ནི་བསོད་ནམས་ལགས། ལ། ངའི་གདོང་པ་མཐོང་གི་འདུག་ཨ་མཐོང་གི་འདུག་མཐོང་གི་འདུག་ཨ་ལས་ལགས་སོ་ལགས་སོ་ལགས་སོ། ཏཱ་ལའི་འབྲས་བུ་ཟེར་དུས་ལ། ང་ཚོ་བོད་པའི་གི་ག་རེ་ལབ་དགོས་རེད་ཟེར་ན། ཤིང་བེ་ཏ་ཟེར། བེ་ཏ། བེ་ཏ་ཟེར་དུས་ཀོ་ཀོ་ནཊ། བེ་ཏ་ཟེར་དུས་ཀོ་ཀོ་ནཊ་རེད། འོ་དེ་རེད། ཏཱ་ལའི་འབྲས་བུ་ཟེར་ན་ཀོ་ཀོ་ནཊ། ཀོ་ཀོ་ནཊ་ས་ལ་ཟགས་པ་རྣམས་ཁོ་རང་གིས་འཛིན་དགོས་བསམ་ནས་འཇུ་དགོས་བསམ་ནས་ཨ་ནི། ཁོ་འཛིན་ཡག་གི་ཐབས་ཤེས་བྱས་ནས་ཨ་ནི་དེ་འདྲ་བསྡད་ཡོད་རེད། འོ་དེ་རེད། དེ་ག་ནང་བཞིན་གྱི་ཕྱི་མ་ལས་ཀྱང་ཨ་ནི་མེ་ཏོག་ལྡུམ་རའི་ནང་ལ་ཡ་སྦྲང་རྩི་ཡོད་ར། མེ་ཏོག་གི་སྦྲང་རྩི། མེ་ཏོག་ནང་གི་ཨ་ནི་མངར་མོ་དེ་འདྲ་ཡོད་ར་བ། ཟེའུ་འབྲུ་ནང་གི་མངར་མོ་དེ་འདྲ། ཨ་ནི་ཁོ་རང་གིས་དེ་ཚོ་ལེན་ཡག་གི་བྲེལ་བ་བརྒྱབ་ནས་བསྡད་ཡོད་རེད། ཁོ་རང་འདི་ཕྱེ་མ་ལེབ་བསྡད་འདུག་ཨ། དེའི་དུས་ལ་མེ་ཏོག་ཟེའུ་འབྲུའི་ནང་གི་མངར་མོ་དེ་ཚོ་པས་ཁོ་རང་གིས་ཡར་འཐེན་ཡག་གི་ཁོ་རང་གིས་བསགས་ཡག་དང་ཟ་ཡག་གི་བྲེལ་བ་བརྒྱབ་ནས་བསྡད་ཡོད་རེད། ཁོ་རང་ལས་ཀ་ལས་ནས་བསྡད་ཡོད་རེད། ད་ཡིན་ན་ཡང་གླང་ཕྲུག་ག་འདྲས་བསྡད་ཡོད་རེད་ཟེར་ན། གླང་ཕྲུག་ག་རེ་གིས་ཏཱ་ལའི་འབྲས་བུ་ཏཱ་ལའི་འབྲས་བུ་ད་དཔེ་སྣང་བ་སྐྱིད་པོ་བྱས་ནས་ལས་ཀ་ཁྱོན་ནས་མ་ལས་ནས། ཏཱ་ལའི་འབྲས་བུ་ཏཱ་ལའི་འབྲས་བུ་ང་ལ་ཏཱ་ལའི་འབྲས་བུ་དགའ་པོ་ཡོད་ཟེར་ནས་ད་ཁོ་དཔེ་ཤིང་སྡོང་གཡོ་འགུལ་གཏོང་དགོས་ཡོད་མ་རེད། ས་ལ་ཟགས་རྡོ་འཇོག་གི་ཏཱ་ལའི་འབྲས་བུ་ཀོ་ཀོ་ནཊ་ཚོ་ཡར་འགྲོ་གི་ཡོད་མ་རེད། ད་ཁོ་དེ་ག་ཞེད་བཏང་ནས། ང་ཏཱ་ལའི་འབྲས་བུ་དགའ་པོ་ཡོད་ཟེར་མ་གཏོགས་ཀྱི་ལས་ཀ་ལས་ཡོད་མ་རེད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་རོགས་བྱེད། རེད་བ། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་རོགས་བྱེད་ཞེད་བཏང་བསྡད་དེ་རེད་ཟེར། དེ་མ་གཏོགས་ཀྱི་ག་གེ་ལས་ཀ་ལས་ཀྱི་ཡོད་མ་རེད། འོ་དེ་རེད། ང་དེ་འདྲ་ཡིན་དུས་ལ་ཡ་ཕྱེ་མ་ལེབ་གད་མོ་ཤོར་བ་རེད། ག་རེ་ཟེར་ནས་གད་མོ་ཤོར་བ་རེད་ཟེར། ཁོ་ལས་ཀ་གཅིག་མ་ལས་ཀྱི། ང་ལ་ཀོ་ཀོ་ནཊ་གཅིག་དགོས་ཡོད་གཉིས་དགོས་ཡོད་ཞེད་བཏང་བསྡད་དེ་ར། དེ་ཡིན་དུས་ཁོ་གད་མོ་ཤོར་རེད། གློ་བུར་དུ་ཟེར་ཧོབ་ཚིག་ག་ཨ་ནི་ཤིང་གི་རྩེ་ལས་ག་རེ་ཟ་དགོས་རེད་ཟེར་ན། གླང་ཕྲུག་དེའི་སྣ་ཁུག་ལ་ཀོ་ཀོ་ནཊ་གཅིག་མར་འཛུལ་བ་རེད། བེ་ཏའི་ཤིང་བེ་ཏ་གཅིག་རེད་བ། ཏཱ་ལའི་འབྲས་བུ་གཅིག་ཁོའི་སྣ་ཁུག་འཛུལ་སོང་རེད། ད་འཛུལ་དུས་ཁོ་དངངས་སྐྲག་ལངས་ནས་རེད་བ། གླང་ཕྲུག་ག་རེ་གི་སྣ་ཁུག་ཕུ་རྒྱབ་ཧུམ་ཧུམ་ཟེར་ག་སེ་ལབ་ན་མར་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་དུས་ཁོ་ཞེ་ཐག་ཆོད་ནས་ཡ་ཕྱེ་མ་ལེབ་ལ་ཡ་ང་ཆུ་ག་འདྲས་སེ་འཐུང་དགོས་རེད་ཟེར་ལབ་ཡོད་རེད། ད་ཁོ་ཀོ་ཀོ་ནཊ་དེ་ནི་མི་འཛུལ་ཟེར་ད་ཁོ་གད་མོ་ཤོར་ཐག་ཆོད་འདུག་བ། འོ་དེ་འདྲ་རེད། ད་ཕྱེ་མ་ལེབ་མི་ལི་ཡེ། ཨ་ནི་ར་ཀ་གླང་ཆེན་རྩི་ཤིང་མང་པོ་དེ་འདྲས་ཀྱི་མེ་ཏོག་དྲི་མ་ཡོད་ཀྱོག་དེ་འདྲས་ས་ཡར་ཁྲིད་ཕྱིན་པ་རེད། ཨ་ནི་མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ་གི་དྲི་མ་སྣོམ་བཅུག་པའི། ད་ཁྱོད་རང་དྲི་མ་སྣོམ་དུས་ཟེར་སྣོམ་དགོས་ཡོད་རེད། འོ་དེ་འདྲས་སྣོམ་བཅུག་རེད། ད་ཁྱོད་རང་དྲག་གི་རེད་ཟེར་ན་ནི་དྲི་མ་སྣོམ་བཅུག་རེད། དེ་ཡིན་དུས་མེ་ཏོག་ཟེའུ་འབྲུ་གི་དྲི་མ་སྣོམ་པའི་རྗེས་ལ་ཡ། ད་དྲི་མ་ཁ་ཤས་ལ་ཡ་སྣོམ་དུས་ང་ཚོ་ཧབ་དྲི་རྒྱག་འདུག་ཨ། འོ་དེ་ཡིན་དུས་ལ་ཡ་སྣོམ་པའི་རྗེས་ལ་གླང་ཕྲུག་ག་རེ་ཧབ་དྲི་རྒྱག་པ་རེད། ཨ་ཆི་ཟེར་ཧབ་དྲི་རྒྱག་པ་རེད། ཧབ་དྲི་རྒྱག་དུས་ལ་ཨ་ནི་དེ་མཉམ་དུ་ག་རེ་མཐོང་དགོས་རེད་ཟེར་ན་ཏཱ་ལའི་སྡོང་པོ་དེ་ཏཱ་ལའི་འབྲས་བུ་དེ་མར་མཐོང་རེད། འོ་དེ་འདྲ་རེད། དེ་ནས་སླར་ཡང་གླང་ཕྲུག་ག་རེ་དགའ་པོ་ངང་ནས་ད་དཔེ་དགའ་ཐག་ཆོད་ནས་ག་འདྲས་ག་རེ་དགའ་ཐག་ཆོད་པ་རེད་ཟེར་ན། ད་ནི་སྣ་ཁུག་ནང་ན་ཨ་ནི་ཀོ་ཀོ་ནཊ་ཅིག་ཤོར་སོང་ར། འོ་དེ་མར་མཐོང་དཔེ་དགའ་པོ་བྱས་ནས་འགྲོ་གི་ཡིན། དེ་ནས་ཕྱེ་མ་ལེབ་ཀྱིས་གླང་ཕྲུག་ག་རེ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ག་དུས་ཡིན་ཡང་ད་ལས་ཀ་ཅིག་བྱེད་དགོས་རེད་ད། དེ་བཏང་ནས་བསྡད་མ་འདུག་ ཀོ་ཀོ་ནཊ་གཅིག་དགོས་ཡོད། གཉིས་དགོས་ཡོད། གསུམ་དགོས་ཡོད་ཟེར་ཞེས་བཏང་དུས་ན་ཁྱོད་རང་གཅིག་ག་སྤྲད་ཉེན་ཡོད་མ་རེད། གཉིས་ཡ་སྤྲད་ཉེན་ཡོད་མ་རེད། ག་གེ་རག་མ་རེད་ད། དེ་ཡིན་དུས་ལ་ཡ། ལས་ཀ་གཅིག་བྱེད་དགོས་རེད། ཡང་མིན་ན་ཁྱོད་རང་ཤིང་སྡོང་འགུལ་སྐྱོད་བཏང་དགོས་རེད། ཤིང་སྡོང་འགུལ་སྐྱོད་བཏང་ན་ཨ་ནི་ཀོ་ཀོ་ནཊ་ཟ་གི་རེད། དེ་མ་ཡིན་ན་ཨ་ནི་ཁྱོད་རང་ཏཱ་ལའི་འབྲས་བུ་ས་ལ་ཀོ་ཀོ་ནཊ་ལབ་ར། ས་ལ་ཟགས་པ་དེ་ཚོ་ཚུར་སྒྲུག་དང་ཨ་ནི་ཁྱོད་རང་ཟ་ཡ་རག་གི་རེད། འོ་དེ་འདྲ། ད་གླང་ཕྲུག་ག་རེ། ར་གས་ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད་ཤག་དེ་ནས་ཁོ་ས་ལ་ཟགས་པའི་གི་ཏཱ་ལའི་འབྲས་བུ་ཀོ་ཀོ་ནཊ་ཚོ་ཟ་གི་བསྡད་པ་རེད། འོ་དེ་རེད་སྒྲུང་། ལགས་སོ། ད་དེ་ནས་སུས་ཀློག་ག་བསྟན་འཛིན་རྣམ་སྲས་ལགས། ལགས་སོ་རྒན་ལགས། ལགས་ཆེ། ཀློག་ཨ། རྒན་ལགས་འདི་དང་པོ་དེ་མ་རེད་དོ། དང་པོ་དེ་རེད་ད། དང་། ཉིན་ཞིག་མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་ར་ཁ་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་ཞིག་རྩེ་བཞིན་ཡོད་པ་རེད། སྐབས་དེར་ར་ཁས་ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་མཉམ་དུ་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་འཛིན་རྒྱུ་ཡི་ཐབས་ཤེས་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩིའི་རོ་བཅུད་ལེན་རྒྱུ་བྱེད་པའི་ངང་ནས་བསྡད་ཡོད། གླང་ཕྲུག་ར་ཁས་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་ལ་ཏཱ་ལའི་འབྲས་བུ་ལ་དགའ་བོ་ཡོད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཞེས་བཤད་གཏོང་གིན་བསྡད། ཡག་པོ། ཨོ་ཨ། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་ར་ཁའི་སྣ་ཁུང་ནང་འཛུལ་བ་རེད། གླང་ཕྲུག་ར་ཁས་ཕུ་བརྒྱབ་ནས་ཏཱ་ལའི་འབྲས་བུ་བཏོན་རྒྱུ་ཐབས་ཤེས་ལན་མང་ལན་མང་བྱས་ཀྱང་བཏོན་མ་ཐུབ་པར་བཙན་ལང་བཏོན་མ་ཐུབ་པར་བརྟེན། བཏོན་ལ་མ་ཐུབ་པར་བརྟེན། ད་ང་ཆུ་ག་འདྲ་བཏུང་དགོས་རེད་ཅེས་སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ་མི་ལི་ཡིས་ར་ཁ་གླང་ཆེན་རྩི་ཤིང་གི་འགྲམ་དུ་ཁྱེར་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ་ཡི་དྲི་མ་སྣོམ་དུ་བཅུག་པ་རེད། སྣོམ་བཅུག་པ་རེད། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། མེ་ཏོག་གི་ཟེ་འབྲུ་ཡི་དྲི་མ་སྣོམ་པའི་རྗེས་གླང་ཕྲུག་ར་ཁ་སྟབས་ཧབ་ཏི་བརྒྱབ་སྟེ་ཧ་ཐིང་ཞེས་ཏཱ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། དེ་ནས་དེ་ལྟར་ཡང་གླང་ཕྲུག་ར་ཁ་དགའ་པོའི་ངང་ནས་ཏཱ་ལའི་འབྲས་བུ་གཡོ་འགུལ་བྱས་པ་ན། ཕྱེ་མ་ལེབ་ མི་ལི་ཡིས་ར་ག་ཁྱེད་རང་གང་དང་ཡིན་ཡང་དུས་གཅིག་ལ་ལས་ཀ་གཅིག་བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་གཏོང་། དེ་མ་ཡིན་ན་ཏཱ་ལའི་འབྲས་བུ་ས་ལ་ཟག་པ་རྣམས་འདུག་ཅེས་སྨྲས་པ་རེད། གླང་ཕྲུག་ར་གས་ལགས་སོ། ཁྱོད་རང་གིས་བཤད་པ་རྣམས་བདེན་པ་རེད་ཅེས་བཤད། དེ་ནས་ཟོས་ས་ལ་ཟགས་པའི་འབྲས་བུ་རྣམས་ཟ་བཞིན་བསྡད་པ་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེ་ནས་སུ་ཀློག་ང་། མོ་འགྲེལ་བཤད་རྒྱག་མ་རེད། འགྲེལ་བཤད་དེ་ད་དུས་ཚོད་དེ་ཏག་ཏག་རེད་འགྲོ་རེད་འགྲོ་བྱེད་འདུག་ད་ངས་དེ་རིང་མི་གཅིག་ང་རང་གི་ལབ་ཡིན། ད་དེ་རིང་སུ་ཀློག་དགོས་འདུག་དེ་ཨ། བསྟན་འཛིན་དཔལ་མོ་ལགས། བསྟན་འཛིན། ལགས། ཁྱོད་གཅིག་ཀློག་དང་། དེ་རིང་ང་ཚོ་ཀློག་ཡ་ཡིན། ལགས་སོ། ཀློག་ཡ་ཡིན། མི་རེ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 ་བཞིན་གཅིག་ཀློག་ཆོག་ཡིན་ད། ཉིན་ཞིག་ནི་མི་ཞིག་པའི་ཕྱེ་མ་ལེབ་གཅིག་དང་ར་ག་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། བསྟན་འཛིན་དཔལ་མོ་ལགས་མཐོང་གི་འདུག་ཨ། སྐབས་དེར། མཐོང་གི་འདུག་ད་མཐོང་གི་འདུག་སྐབས་དེར་ར་གས་ཏཱ་ལའི་མཐོན་པོ་ཞིག་ཡོད། ཁོ་དང་བ་དང་མཉམ་དུ་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་ཀྱི་ཆེད་ཐབས་ཤེས་བྱེད་བཞིན་ཡོད། དཔེ་ཡག་པོ། ཀློག་ཤོག་ཨ། ང་ལ་ནི་གཟུགས་པོ་མཐོང་གི་མི་འདུག་ཨ་ལས་མཐོང་གི་མི་འདུག་ཨེ། ད་མཐོང་གི་འདུག་ཨེ། ད་མཐོང་གི་འདུག་ད་མཐོང་གི་འདུག་དེ་དང་ཕྱོགས་མཚུངས་ཀྱི། དེ་དང་ཕྱོགས་མཚུངས་ཀྱི་མ་ལེབ་ཅང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩིའི་རོ་བཅུད་ལེན་རྒྱུ་བྲེལ་བའི་ངང་ནས་བསྡད་ཡོད། གླང་ཕྲུག་ར་གས་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་རང་ཏཱ་ལའི་འབྲས་བུ་ལ་དགའ་བོ་ཡོད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ་སྙིང་རྗེ་དང་། ཞིང་ཤེས་གཏོང་གིན་ཡོད། ཡག་པོ་ཡག་པོ། ཡ། མཐོང་གི་འདུག་ཨ། དེ་ནི་པད་མ་ལགས། སྐབས་དེར་ང་ཚོ་སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་ལ། ཕྲུག་ར་གི་སྣ་བུག་ནང་གླང་ཕྲུག་ར་གའི་བུ་ཆགས་ནས་ཏཱ་ལའི་འབྲས་བུ་སྟོན་རྒྱུ་ཐབས་ཤེས་ལན་མང་བྱས་ཀྱང་སྟོན་མ་ཐུབ་པ་ན་ཕྱེ་མ་ལེབ་ལ་ད་ང་ཆུ་གང་འདྲ་འཐུང་དགོས་རེད་ཅེས་སྐད་ཅོར་བརྒྱབ་པ་རེད། ཡ་དཔེ་ལགས་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཕྱེ་མ་ལེབ་ལི་ཡིས་ར་ག་གླང་ཆེན་གྱི་ཞིང་ཞིག་གི་འགྲམ་དུ་ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོའི་དྲི་མ་སྣོམ་དུ་བཅུག་པ་རེད། དྲི་མ་སྣོམ་དུ་བཅུག་པ་རེད། བྱེ་མ་རྣམས་པ་རེད། མེ་ཏོག་གི་བསིལ་དྲི་རྣམས་སྣོམ་པའི་རྗེས་ལའང་ཕྲུ་གུ་ར་ག་ཧབ་ཏྲིས་བརྒྱབ་སྟེ་ཨང་ཨང་ཆེ་ཞེས་ཏ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། དེ་ནས་སླར་ཡང་ལག་ཕྲུ་ར་ག་དགའ་པོའི་ངང་ནས། ཏ་ལའི་འབྲས་བུ་གཡུག་ཏུ་བྱས་པ་ན། མཐོང་གི་འདུག་ཨ། ཕྱེ་མ་ལེབ། ད་མཐོང་གི་འདུག་ཕྱེ་མ་ལེབ་མི་ལི་ཡིས་ར་ག་ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་བསགས་རྩིས་བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡུག་ཏུ་གཏོང་། དེ་མ་ཡིན་ཏ་ལའི་འབྲས་བུ་ས་ལ་ཟགས་པ་རྣམས་འཐུ། ཅེས་བཟླས་པ་རེད། གླང་ཕྲུག་ར་གིས་ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད་ཅེས་བཤད། དེ་ནས་ཁོས་ས་ལ་ཟགས་པའི་འབྲས་བུ་རྣམས་ས་གིན་བསྡད་པ་རེད། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། བསྟན་འཛིན་བསོད་ནམས་ལགས། ལགས་རྒན་ལགས། གཅིག་ཀློག་དང་། ལགས་སོ། གཞན་དག་དེ་ཚོ་ཡག་པོ་ཞིག་ལྟ་རོགས་ཨ། བསྟན་འཛིན་བསོད་ནམས་ཁོང་ཚོ་དཔེ་ཡག་པོ་ཀློག་རེད། ཉིན་ཞིག་མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་། ར་ཁ་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། སྐབས་དེར་ར་ཁས་ཏ་ལའི་སྡོང་པོ་ཞིག་གཡུག་སྐུལ་བཏང་བ་དང་མཉམ་དུ་ཏ་ལའི་འབྲས་བུ་ས་ལ་ཟགས་པ་རྣམས་རྣམས་འཛིན་རྒྱུ་ཐབས་ཤེས་བྱེད་བཞིན་ཡོད། རྣམས་འཛིན་རྒྱུའི། རྣམས་འཛིན་རྒྱུའི་ཐབས་ཤེས་བྱེད་བཞིན་ཡོད། དཔེ་ཡག་པོ་ཀློག་འདུག་དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩི་རོ་བཅུད་ལེན་རྒྱུར་བྲེལ་བའི་ངང་ནས་བསྡད་ཡོད། གླང་ཕྲུག་ར་ཁས་ཏ་ལའི་འབྲས་བུ། ཏ་ལའི་འབྲས་བུ། ང་རང་ཏ་ལའི་འབྲས་བུ། ང་རང་ཏ་ལའི་འབྲས་བུ་ལ་དགའ་བོ་ཡོད། ང་ལ་ཏ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏ་ལའི་འབྲས་བུ་གཉིས་སྤྲད་དང་། ཞེས་བཤད་གཏོང་གིན་བསྡད། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏ་ལའི་འབྲས་བུ་ཞིག་གླང་ཕྲུག་ར། གླང་ཕྲུག་གླང་ཕྲུག་ར་ ར་ཁའི། ར་ཁའི་སྣ་བུག་ནང་འཛུལ་བ་རེད། གླང་ཕྲུག་ར་ཁས་ཕུ་བརྒྱབ་ནས་ཏ་ལའི་འབྲས་བུ་བཏོན་རྒྱུའི་ཐབས་ཤེས་ལན་མང་ལན་མང་བྱས་ཀྱང་བཏོན་མ་ཐུབ་པར་བརྟེན་གླང་ཕྲུག་གིས་ཕྱེ་མ་ལེབ་ལ། ད་ང་ཆུ་གང་དྲག་འཐུང་དགོས་རེད། ཅེས་སྐད་ཤོར་རྒྱུག་པ་རེད། དཔེ་ཡག་པོ་འདུག་ཕྱེ་མ་ལེབ་མི་ལི་ཡིས་ར། མི་ལི་ཡིས། མི་ལི་ཡིས་ར་ཁ་གླང་ཆེན་གྱི་ཤིང་ཞིག་གི་འགྲམ་དུ་ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོའི་དྲི་མ་ དེ་ཚོ་ སྣོམ་དུ་བཅུག་པ་རེད། དཔེ་ཡག་པོ། མེ་ཏོག་གི་ཟེ་ མཚེ་མ་སྣོན་པའི་རྗེས་གླང་ཕྲུག་ར་ག་ཧབ་རྩིག་བརྒྱབ་སྟེ། ཨ་ཨ་ཨ་ཅི་བྱེད་ཅི་བྱེད་ད་ཅི་བྱེད་ད་ཏཱ་ལའི་མཚེའུ་ཡང་མཉམ་དུ་ཐོན་པ་རེད། ཐོན་པ་རེད། དེ་ནས་སླར་ཡང་གླང་ཕྲུག་ར་ག་དགའ་པོའི་ངང་ནས་ཏཱ་ལའི་མཚེའུ་ཡུལ་སྐོར་བྱེད་པ་ན། ཕྱེ་མ་ལེབ་མི་ལི་ཡིས་ར་ག་ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་ལས་ཀ་གཅིག་བྱེད་དགོས་ཡོད། བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་གཏོང་། དེ་མ་ཡིན་ན་ཏཱ་ལའི་མཚེའུ་ས་ལ་ཟགས་པ་རྣམས་འདུག་ཅེས་བཀྲམ་པ་རེད། ཅེས་སྤྲད་པ་རེད། སྨྲས་པ་རེད། སྨྲས་པ་རེད། ཅེས་སྨྲས་པ་རེད། གླང་ཕྲུག་ར་གས་ལགས་སོ། ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད། རྣམས་བདེན་པ་རེད། ཅེས་བཤད། དེ་ནས་ཁོས་ས་ལ་ཟགས་པའི་མཚེའུ་རྣམས་ཟ་གིན་བྱས་པ་རེད། དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་རྣམ་གསལ་ཀློག་གི་རེད། ཀློག་ཚར་རེད། ག་རེ་རེད། ཀློག་ཚར་རེད་རྒན་ལགས། ལ་བསྟན་འཛིན་འཛོམས་ཆུང་ཡིན་ད་དེ་རིང་། བསྟན་འཛིན་འཛོམས་ཆུང་ལ། རྒན་ལགས་ང་ཀློག་རྒྱུ་ཡིན། ཡ་ཡ་ཡ། བསྟན་འཛིན་འཛོམས་ཆུང་རྗེས་ལ་ཡིན་ད། བསྟན་འཛིན་འཛོམས་ཆུང་། ཉིན་ཞིག་མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་ར་ག་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་ བཞིན་ཡོད་པ་རེད། སྐབས་དེར་ར་གས་ཏཱ་ལའི་རྡོག་པོ་ཞིག་ཡོད། ཁུ་དང་བ་ གཡོ་འགུལ་བཏང་བ་དང་། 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 མཉམ་དུ་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རེད། ཟགས་པ་རྣམས། ཟིན་རྒྱུའི་ཐབས་ཤེས་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་ཕྲེང་གི་རོ་བཅུད་ལེན་རྒྱུར་བྱེད་པའི་ངང་ནས་བསྡད་ཡོད། ཡ་ཡ། འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྟོབས་ལྡན་ལགས། ལགས་རྒན་ལགས། བསྟན་འཛིན་སྟོབས་ལྡན་ལགས་ཡིན་ད། འདི་ནས་མར་ཀློག་དང་། གླང་ཕྲུག་ག་རེ། གླང་ཕྲུག་ར་གས་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་རང་ཏཱ་ལའི་འབྲས་བུ་ལ་དགའ་པོ་ཡོད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་། ཞེས་གཏོང་། གཏོང་གིན་བསྡད། གཏོང་གིན་བསྡད། ཅེས་ཕྱེ་མ་ལེབ་གད་མོ་ཤོར་བ་དང་། གློ་བུར་དུ། གློ་བུར་དུ་ཏ་ལའི་འབྲས་བུ། ཏ་ལའི་འབྲས་བུ་ཞིག་སློབ་ཕྲུག་ར་གའི་སྣ་བུག་ནང་འཛུལ་བ་རེད། སློབ་ཕྲུག་ར་གས་ཕུ་བརྒྱབ་ནས་ཏ་ལའི་འབྲས་བུ་བཏོན་རྒྱུའི་ཐབས་ཤེས་ལན་མང་པོ་བྱས་ཀྱང་མ་ཐུབ་པར་གྱི་ཕྱེ་མ་ལེབ་ལ། ད་ང་ཁྱོད་གང་འདྲ་མཐོང་གི་རེད། ཅེས་སྐད་ཅོར། ཨོ་ཡག་པོ་ཡག་པོ་བྱུང་། ཐུགས་རྗེ་ཆེ། དེ་ནས་བསྟན་འཛིན་ཤེས་རབ་ཀློག་ཚར་སོང་རེད་བ། བདེ་ཆེན་མཚོ་ལགས། བདེ་ཆེན་མཚོ། ལགས། བདེ་ཆེན་མཚོ་ལགས་ཀློག་དང་། བདེ་ཆེན་མཚོ་ལགས་འདི་ནས་མར་ཀློག་དང་། ཕྱེ་མ་ལེབ་མོ་ཡིས་ར་ག་ལ་ཆེན་ཚེ་ཤིང་ཞིག་གི་སྦྲང་རྩི་བྱེད་ཅེས་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་ཚེ་ཤིང་དེ་ཚོའི་གྲིབ་མ་ནང་དུ་ཚུད་པ་རེད། དཔེ་ཡག་པོ་ཆགས་འདུག་ད་ཁྱེད་རང་ཡག་ཏུ་སླེབས་འདུག་ད། ཐུགས་རྗེ་ཆེ། མེ་ཏོག་གི་ཟེའུ་འབྲུ་འདྲེས་མ་ནུས་པའི་ཚེ་གླང་ཕྲུག་ར་ཁ། གླང་ཕྲུག་ག་ར། ཁ་ར། ཁ་ར་ཧབ་ཆེ་ཚབ་སྟེ། ཡ་ཡེ་ཡེ། ཨ། ཨ་ཆེ་ཞིག་དང་ལས་འདྲ་བོ་ཡང་མཉམ་དུ་ཐོན་པ་རེད། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་དེ་ནས་ཀློག་དང་། དེ་ནས་སླར་ཡང་གླང་ཕྲུག་ར་ག་དགའ་པོ་ངང་ནས་ཏ་ལའི་འབྲས་བུ་ཡོད་ཀི་བྱས་པ་ན། ཨོ་ཐུགས་རྗེ་ཆེ། འགྲིག་སོང་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེ་ནས་སུ་ལྷག་སོང་། དེ་ནས་ལྷག་དེ་ནི་ཨོ་བསྟན་འཛིན་ལྷུན་གྲུབ་ལགས། བདག་གི་ལགས། བསྟན་འཛིན་ལྷུན་གྲུབ་འདི་ནས་མར་ཀློག་དང་། ཕྱེ་མ་ལེབ། ཕྱེ་མ་ལེབ་དེ་ཡི་ར་ག་ཁྱེད་རང་དུས་ཡིན་ན་ཡང་དེ་དུས་གཅིག་ལ་ལས་ཀ་གཅིག་བྱེད་དགོས། ཡང་ན་ཁྱེད་རང་ཤིང་ ཤིང་སྡོང་། ཤིང་སྡོང་། གཡོ་འགུལ་གཏོང་། གཡོ་འགུལ་གཏོང་། དེ་མ་ཡིན་ན་ཏ་ལའི་འབྲས་བུ་ས་ལ་ཟགས་པ་རྣམས་སྒྲུག་ཅེས་སྨྲས་པ་རེད། གླང་ཕྲུག་ར་གས་ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད། ཅེས་བཤད། དེ་ནས་ཁོས་ས་ལ་ཟགས་པའི་འབྲས་བུ་རྣམས་ཟ་བཞིན་བསྡད་པ་རེད། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་ང་ཚོ་སྦྱོང་ཚན་དེ་ག་རེ་ཡོད་རེད་ཟེར་སོང་ན་འདི་རེད། ད་སྦྱོང་ཚན། དཔེ་ས་སུ་ལོ། ང་ཚོ་སྦྱོང་ཚན་དེ།